བོད་ཀྱི་ནང་ལོགས་ལ་ག་རེ་ཟེར་ན་བོད་པ་དེ་གསར་འབྱོར་དེ་ཚོ་དཔེ་མཁྲེགས་པོ་ཡོད་ར། གསར་འབྱོར་དེ་ཚོ་དཔེ་དེ་ང་ཚོ་ད་བོད་པ་ར་ཡིན་ད་ཚང་མ་གཅིག་པ་ར། ད་རྒྱ་གར་ནས་བྱས་ན་རེད། བོད་ཀྱི་ནང་བྱས་ན་རེད། ཤ་ཁྲག་གཅིག་པ་ར་ང་ཚོ་གཅིག་ཡིན་ན་ད་བོད་ནས་སླེབས་རྒྱུ་དེ་ཚོ་དཔེ་ལྟ་བ་མཁྲེགས་པོ་ཡོད་རེད། དཔེ་ད་བློ་ཁོག་ཆེན་པོ་ཡོད་རེད། ཨ་ནི། ཨ་ནི་ཁོས་ང་ད་ལབ་ཟེར། ང་ད་བོད་རང་བཙན་ཐོབ་ན་རེད། གཉིས་ཕན་དབུ་མའི་ལམ་ཡིན་ན་རེད། ང་འགྲོ་གི་མེད་ཟེར། ང་ད་ཁ་ན་ཌ་གི་སི་ཊི་ཛིན་མི་སེར་ཆགས་སོང་། ད་ང་ཁ་ན་ཌ་ཁང་པ་ཉོས་བཞག་ལས་ཀ་མི་ཚེ་གཏན་འཇགས་ཁ་ན་ཌ་བསྡད་གི། ག་རེ་ཡིན་ན་ང་འགྲོ་གི་མེད། ལས་འགུལ་ལ་ང་འཛུལ་ཞུགས་བྱ་གི་མེད། དེ་འདྲ་རྒྱལ་བ་བསྟན་འཛིན་རྒྱ་མཚོ་ལབ་སོང་། ཨ་ནི་ང་ལབ་ཡིན། ཁྱོད་རང་ད་འདི་འདྲ་ཁྱོད་རང་བསམ་ཚུལ་རེད་ལབ་ཡིན། ཁྱོད་རང་བསམ་ཚུལ་དེ་ངས་ག་རེ་ལབ་དགོས་རེད། ཅིག་འདྲ་མི་འདྲ་བཤད་ཡ་ཡོད་མ་རེད་ལབ་ཡིན། ཡིན་ད་ཡིན་ལབ། ཁྱོད་རང་ག་རེ་ཅིག་ལབ་ན་ངས་ལབ་ཡིན། ཁྱོད་རང་ག་རེ་ཅིག་འགྲོ་གི་མེད་ནས། ཁོ་གིས་འདི་ལབ་སོང་། ད་ང་ཚོ་གི་ག་རེ་ཟེར་ན་ང་ཚོ་གི་ད་ང་ཚོ་ད་རྒྱ་གར་ལུང་པ་ནས་སྐྱེ་རྒྱུ་ར། ཨ་ནི་ཅིག་ག་རེ་ལབ་དགོས་རེད། ད་བོད་རང་བཙན་འདྲ་ཐོབ་སོང་ན་ད་བོད་ལ་སོང་ན་ད་ང་ཚོ་ལ་ཅིག་ད་ཀུ་ལི་འདྲ་བོ་ཆགས་འགྱོ་རེད་ལབ་གི་འདུག་ཁོ་རང་གི་བསམ་བློ་གཏོང་སྟངས་དཀོན་མཆོག་གསུམ་དཔེ་མི་སྲིད་སྐྱོ་བོ་རེད། དྲང་མོ་བཤད་ན་སྐྱོ་བོ་རིང་པོ་རེད། དཔེ་མི་སྲིད་སྐྱོ་བོ་རེད། ང་ལབ་ཡིན་ད། ཁྱོད་རང་སེམས་ཁྲལ་ཡོད་མ་རེད་ལབ། བོད་རང་བཙན་ཐོབ་ན་རེད། གཉིས་ཕན་དབུ་མའི་ལམ་ཐོབ་པ་རེད་ན་བོད་ལ་ཡི་ད་དཔེ་རྒྱ་ཆེན་པོ་རེད་ལབ་ཡིན། ས་ཆ་དཔེ་ཆེན་པོ་འདི་འདྲ་རེད་ལབ་ཡིན། ཨ་ནི་ཁྱོད་རང་བོད་པ་ཚང་མ་བོད་རང་བཙན་ཐོབ་སོང་ན་བོད་ལ་འགྲོ་བཞག་ན་ཨ་ནི་ས་ཆ་འདི་འདྲ་སྤྲད་ཀྱི་རེད་ལབ་ཡིན། དམིགས་བསལ་གྱི་སྤྲད་ཀྱི་རེད། ཁྱོད་དེ་ཚོ་བསམ་བློ་སྐོར་རྩ་བ་ནས་གཏོང་དགོས་ཀྱི་མ་རེད་ལབ་ཡིན། བོད་པ་ཁ་ཤས་བསམ་བློ་འདི་འདྲ་གཏོང་བསྡད་འདུག་ཨ་ནི་གཞན་པ་གཅིག་ཡོད། ང་ཡང་ཕོ་གསར་གཅིག་རེད། ཁོ་ཕོ་གསར་ཆུང་ཆུང་རེད། ང་གཉིས་འདྲ་བོ་འདྲ་བོ་འདྲ་ཡོད་རེད། ཁོ་རང་གིས་དཀོན་མཆོག་གསུམ་ང་དེ་ལབ་སོང་། ང་ལས་འགུལ་འདི་འདྲ་མཚམས་མཚམས་མ་གཅིག་སྤེལ་འདི་ཁོ་གིས་ང་དེ་ལབ་སོང་། ཉི་མ་གཅིག་ང་ལས་ཀ་གཅིག་པ་རེད་ར། ང་གཉིས་དེ་ད་ག་རང་ང་ཚོ་ལས་ཀ་གཅིག་པ་རེད། ནའིཊ་ཤིཕ་གཅིག་པ་རེད། ང་བར་ཊེན་ཌར་གཅིག་རེད། ང་ལཱསི་ཡར་རེད། ན་ནིང་ལོ་རེད། ཁོ་གིས་ང་དེ་ལབ་སོང་། ཨ་ནི་ཁྱོད་རང་ལས་འགུལ་སྤེལ་ད་ཡག་པོ་རེད། ད་ཡིན་ན་ད་ང་ད་ལས་འགུལ་དེ་འདྲ་སྤེལ་ཡར་འཛུལ་ཞུགས་བྱ་གི་མེད་ཟེར། ག་རེ་ལབ་ན་ང་པཱ་ལགས་མ་ལགས་གིས་ད་རྟག་པར་བསླབ་བྱ་བཏང་བསྡད་འདུག་ཟེར། ཅིག་ཁ་ན་ཌ་ཡོང་ན་ད་དཔེ་ཆ་བཟོ་དགོས་རེད། སློབ་སྦྱོང་བྱ་དགོས་རེད་མ་གཏོགས་ཅིག་བོད་གི་ཆེད་དུ་ཅིག་ལས་འགུལ་སྤེལ་ན་དེ་ཚོ་ལ་འཛུལ་ཞུགས་བྱ་ཡ་ཡོད་མ་རེད། ག་རེ་ལབ་ན་མ་ཡོང་བ་ཕན་ཐོགས་གི་མ་རེད། ཅིག་མདུན་ལམ་ཡོད་མ་རེད་ལབ་གི་འདུག་ཟེར། དེ་གི་ང་ཅིག་ལས་འགུལ་དེ་འདྲ་རྩ་བ་ནས་འཛུལ་ཞུགས་བྱ་གི་མེད་ཟེར། དེ་འདྲ་ལབ་གི་འདུག་ཨ་ནི་ང་ལབ་ཡིན། དེ་འདྲ་རྩ་བ་ནས་ནི་བསམ་བློ་དེ་འདྲ་བྱ་ཡ་ཡོད་མ་རེད་ལབ་ཡིན། བོད་མི་རིགས་ཟེར་དུས་ཁྱོད་རང་བོད་པ་ཟིག་ཡིན་ན་ཨ་ནི་ཁྱོད་རང་ལ་འགན་ཡོད་རེད་ལབ་ཡིན། ཁྱོད་རང་ཡིན་གཅིག་མིན་གཉིས་དེ་འདྲ་བྱས་ན་དཀོན་མཆོག་གསུམ་ཡག་པོ་ཡོད་མ་རེད་ད་ལབ་ཡིན། དྲང་མོ་བཤད་ན་རྩ་བ་ནས་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། པཱ་ལགས་མ་ལགས་དེ་ཚོ་ཅིག་ལབ་དགོས་རེད་ལབ་ཡིན། ཨོ་དེ་འདྲ་བྱས་ན་གི་དེ་ངོ་མ་དེ་ལ་ཡང་ང་གཞན་པ་ཅིག་ཕོ་གསར་ཅིག་ཐུག་སོང་། དྲང་མོ་བཤད་ན་ཁོ་གིས་ང་ལ་དེ་ལབ་སོང་། ང་ཁྱོད་གང་ནས་ཡིན་ཟེར། ང་བོད་ནས་ཡིན་ལབ་ཡིན། ཨ་ནི་ང་གང་ནས་ཟེར། བོད་ནས། ང་ཨ་མདོ་རྔ་བ་ནས་ཡིན་ལབ་ཡིན། ང་ཨ་མདོ་རྔ་བ་མཛོད་དགེ་གི་ཡིན་ལབ་ཡིན། དེ་ཁོ་གིས་ལབ་སོང་། ཨ་མ་མ་ཨ་མདོ་རྔ་བ་ནས་ད་མི་རབས་དཔེ་མང་པོ་བཏང་སོང་ཟེར། བཏང་ཡོད་རེད་ལབ་ཡིན། ད་ལོ་དེ་དུས་ལོ་ག་དེ་ལོ་གཅིག་དང་ཕྱེད་ཀ་ཙམ་འགྲོ་རེད། ཨ་ནི་ངོ་མ་དང་པོ་ད་སེལཕ་ཨི་མོ་ལེ་ཤན་ཡོད་ར། དང་པོ་ད་མི་རབས་བཏང་ར་ང་དཔེ་ཚོར་བ་དེ་འདྲ་སླེབས་སོང་། དཔེ་མི་སྲིད་གི་སླེབས་སོང་། ཡིན་ན་ཡང་ད་ལྟ་དཔེ་མང་པོ་བཏང་ཟེར། ད་ང་གཅིག་གི་ཚོར་བ་ཞིག་ད་ཕི་ལིང་ཞིག་ད་སླེབས་གི་མི་འདུག་ཟེར། ང་སྐད་ལ་རྒྱག་གི་མེད་ཟེར། ཨ་ནི་དེ་འདྲ་རྒྱག་ཡ་ཡོད་མ་རེད་ལབ་ཡིན། ཁོང་ཚོ་ལས་འགུལ་ཁོང་ཚོ་རང་སྲོག་བློས་གཏོང་ཡ་དེ་ང་ཚོ་གི་ཆེད་དུ་གཏོང་གི་ཡོད་རེད་ད་ལབ་ཡིན། ཨོ་དེ་དུས་རྗེས་མ་ནས་དངོས་གནས་སྐུ་མཁྱེན་ལས་འགུལ་འདི་འདྲ་སྤེལ་དུས་འཛུལ་ཞུགས་བྱས་ན་ཡག་པོ་རེད། སོ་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 ལ་སེམས་ཤུགས་སྤར་དགོས་རེད། སོ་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 ལ་སེམས་ཤུགས་སླེབས་དགོས་རེད། བོད་པ་རེད། ཨ་ནི་ཁྱོད་རང་ལས་ཀ་བྱས་ན་རེད། ཁྱེད་ཚོ་དེ་ཚོ་མཚམས་མཚམས་མ་ད་སུས་ལས་འགུལ་སྤེལ་ན་ར་བོད་རང་བཙན་སློབ་ཕྲུག་ཚོགས་པ་རེད་ཅིག་ཨ་ནི་དེ་གི་ང་ཚོ་གི་བུད་མེད་ཚོགས་པ་ཡིན་ན་རེད། ཨ་ནི་ཅིག་ང་ཚོ་དེ་གི་ག་རེ་ལབ་རེད། ང་ཚོ་གི་ཡོད་ར་དེ་ང་ཚོ་གི་གཞན་པ་ཅིག་ཡོད། ཚོགས་པ་ཅིག་ཡོད། ཨོ་ཁོང་ཚོ་གི་ལས་འགུལ་སྤེལ་དུས་ཡིན་གཅིག་མིན་གཉིས་འཛུལ་ཞུགས་བྱེད་རེད་ལབ་ཡིན། ཁྱོད་རང་གི་ཅིག་གི་ལངས་ཕྱོགས་ག་རེ་ཡིན་ན་ཁྱད་པར་ཡོད་མ་རེད་ཟེར་ནས་བོད་མི་རིགས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་བཟོ་ཡ་ཅིག་ཡོད་ར། སོ་ལི་ཌ་རི་ཊི་ཁྱོད་རང་བསྟན་དགོས་རེད་ད་ལབ་ཡིན། མཚམས་མཚམས་ལ་དེ་འདྲ་བྱས་ད་ཁྱོད་རང་ལ་སེམས་ཤུགས་མང་འཕར་གི་རེད་ལབ་ཡིན། ཨ་ནི་བོད་བཟོ་རྒྱུ་གི་ཅིག་ཡོད་ར། བོད་བཟོ་རྒྱུ་གི་མི་རིགས་ཀྱི་ཞེན་ཁོག་དེ་མང་སླེབས་གི་རེད་ལབ་ཡིན། བོད་བཟོ་རྒྱུ་དེ་ག་འདྲའི་རྩ་ཆེན་པོ་ཡིན་མིན་སོ་སོ་སེམས་གི་ནང་ཡོད་ར་ཁྲ་ཆི་བྱ་གི་རེད་ལབ་ཡིན། དེ་ནས་ཁྱོད་རང་གི་སེམས་ཤུགས་མང་མང་སྤར་གི་རེད་ལབ་ཡིན། ཨ་ནི་འདི་འདྲ་བྱས་དུས་ང་བོད་པ་ཡིན། བོད་པ་བཟོ་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་ཡ་ཅིག་སོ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 ་ལ་འོ་མི་སྲིད་དགོས་རེད་ད་ལབ་ཡིན། རྟག་པར་སྐྱིད་པོ་བཏང་ཡ་ད་ལས་ཀ་རྐྱང་རྐྱང་ལ་འགྲོ་བསྡད་ན་ཨ་ནི་ང་ཚོའི་བོད་མི་རིགས་ལ་ཡ་དེ་ཝེ་ལུ་ཅིག་ཡོད་ར། རིན་ཐང་དེ་ཤེས་ད་མཐོང་གི་མི་འདུག་ཚོར་ཐུབ་གི་མི་འདུག་དྲང་མོ་བཤད་ན། དེ་ང་ཚོ་གི་ཚོར་དགོས་རེད། རྒྱ་གར་ལུང་པ་ནས་སྐྱེས་ན་རེད། བལ་ཡུལ་ནས་སྐྱེས་པ་ཡིན་ན་རེད། ཕྱི་རྒྱལ་ལུང་པ་ནས་སྐྱེས་པ་ཡིན་ན་རེད། ང་ཚོ་ཚང་མ་གི་འགན་གཅིག་པ་རེད། ང་ཚོ་ཚང་མ་གི་སྒྲུབ་དགོས་རེད། ང་ཚོ་གི་མགྱོགས་པོ་གི་ང་ཚོ་གི་དཔེ་ད་ཕྱི་རྒྱལ་ལུང་པ་ནས་དངོས་གནས་གི་ར་ཁ་ན་ཌ་ཨ་རི་ཡིན་ན་རེད། ཡུ་རོབ་ཡིན་ན་རེད། གང་ནས་ཡིན་ན་མི་རིགས་རྒྱལ་ཁབ་སུའི་མི་རིགས་ཆགས་སོང་ན། དེ་གི་མི་སེར་ཡིན་བསམ་ཡ་ཡོད་མ་རེད། གནས་སྐབས་ཙམ་ཞིག་གི་ཡོད་ར་བསྡད་ཡ་གི་ལག་ཆ་ཅིག་གི་ད་ཅིག་ཡིན་བསམ་ཡ་ངས་དེ་འདྲ་ཚོར་གི་ཡོད་མ་གཏོགས། ང་ཁ་ན་ཌ་མི་སེར་ཆགས་སོང་ན་ང་ཁ་ན་ཌ་གི་ཅིག་མི་ཡིན་ས་རྩ་བ་ནས་བསམ་གི་མེད་དོ། ངས་ང་རང་སྐྱེས་ས་དང་ར་ང་རང་གི་པཱ་ལགས་མ་ལགས་ང་རང་སྐད་དང་ཡི་གེ་ཚང་མ་རང་རྒྱལ་ཁབ་ཁོ་རང་བོད་ར། དྲང་མོ་བཤད་ན་ང་ཁ་ན་ཌ་གི་མི་སེར་ཆགས་སོང་ང་ཁ་ན་ཌ་ནས་མི་སེར་ཆགས་སོང་དགའ་གི་མི་འདུག་ གནས་སྐབས་ཙམ་ཟིག་གི་ང་རང་སྐྱབས་བཅོལ་གི་ཅིག་ཅིག་ཡོད་ར། གནས་སྐབས་ཙམ་ཟིག་གི་ཅིག་ཅིག་ད་temporary གི་ཅིག་ཅིག་papers མཐོང་གི་ཡོད་མ་གཏོགས་གཞན་པ་ངས་ངོས་ལེན་བྱེད་གི་མེད། དཀོན་མཆོག་གསུམ་མེད་དྲང་མོ་བཤད། བོད་པ་མང་པོ་ཅིག་གི་ཁ་ན་ཌ་ཡིན་ན་རེད། གང་ནས་ཡིན་ན་རེད། ཅིག་དཔེ་སྤོབས་པ་བྱེད་གི་འདུག་ཁ་ན་ཌ་གི་མི་སེར་ཆགས་སོང་དུས་ན་ཅིག་ཡིན་ན་རེད། དཔེ་མི་སྲིད་གི་ང་ད་ཁ་ན་ཌ་གི་citizen ཆགས་སོང་། དཔེ་ང་ཅིག་ངོ་མ་བུ་མོ་ཅིག་གི་ན་ནིང་ལོ་འདི་འདྲ་ཞབས་འདྲེན་བཞག་ཡོད་རེད། ཁ་ན་ཌ་གི་ཝན་ཁུ་ཝར་རང་རེད། དེ་ཞབས་འདྲེན་བཞག་ཡོད་རེད། གང་ལྟར་ཅིག་གི་དཔེ་དེ་ངོ་དེབ་གི་ནང་ནས་live ཁོ་རང་སྐད་ཆ་བཤད་བསྡད་འདུག་ང་ཁ་ན་ཌ་མི་སེར་ཡིན། ང་དཔེ་སྤོབས་པ་བྱེད་གི་འདུག་ཟེར། སྤོབས་པ་ཡིན་ནོ་སྤོབས་པ་བྱེད་གི་མི་འདུག་ཟེར། ང་ཁ་ན་ཌ་གི་མི་སེར་ཡིན་ནོ་ང་སྤོབས་པ་བྱེད་གི་འདུག་ཟེར་ནས་དཔེ་དེ་དགོང་དག་ཅིག་གི་དཔེ་དེ་འདི་འདྲ་ཞིག་རྒྱག་གི་ཡོད་རེད། ད་དེ་རེད།